བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོའི་རེས་གཟའ་པ་སངས་ཀྱི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡང་ཉེ་ཆར་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གཙོས་པའི་གི་ཨ་ནི་རྒྱུན་ལས་ཁག་ཅིག་འདུག་རྡ་རམ་ས་ལ་ལ་འདུག་ཕེབས་གནང་ཡོད་རེད། ཁོ་རང་ཚོ་འདུག་ཕེབས་དགོས་རྒྱུ་མཚན་འདི་ཨ་ནི་ད་ལྟའི་བཀའ་ཤག་གི་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འདི་དང་འབྲེལ་བའི་ཐོག་ལ་ཡང་འདུག་སེ་ཕེབས་གནང་ཡོད་རེད། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་འདི་ད་ལྟའི་བཀའ་ཤག་གི་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འདི་ད་ཐོག་མ་ངོས་ལེན་དང་རྒྱབ་སྐྱོར་གནང་མཁན་འདི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་རིང་ད་ལྟ་ཁོ་རང་ཚོ་རྡ་རམ་ས་ལར་ཕེབས་པའི་ཐོག་ནས་ཨ་ནི་ང་ཚོས་གོ་སྐབས་འདི་ལེན་པའི་ཐོག་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་ཨ་ནི་གླེང་མོལ་ཅུང་ཟད་ཞུ་ཡ་ཡིན། རྣམ་པ་གཉིས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་ནས་ཐོག་མར་དྲི་བ་འདི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་ཞུ་ཡ་ཡིན། ག་རེ་ཡིན་ཟེར་ན། ད་ཐོག་མ་དེ་ལ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ཐོག་མ་ད་ལྟ་བོད་ཀྱི་དྲ་བརྙན་བརྒྱུད་ལམ་ནས་གཟིགས་མོ་གཟིགས་མཁན་བ་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཕལ་ཆེར་ད་ཅིག་ག་ཟེར་བ་རེད། ང་རང་ཚོའི་བསམ་བློ་ནང་ལ་ཡ་ཅིག་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པ་ཚོ་གིས་མཁྱེན་བསྡད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་ཚོར་སྣང་ཡོད། མི་མང་ཚོ་ག་རེ་བྱས་ནས་ཞུས་པ་ཡིན་ན་ཅིག་ཁོ་ཅིག་སྤྱིར་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་དང་ལྷག་པར་དུ་བཙན་བྱོལ་གྱི་ད་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ཉེ་བོ་ཞེ་པོ་ཅིག་ཡོད་པའི་གི་རྣམ་པའི་ཐོག་ནས་ཚང་མས་མཁྱེན་བསྡད་ཀྱི་ཡོད་རེད་ཅེས་ང་ཚོའི་ངོས་ནས་བསམ་བློ་བཏང་སྟངས་འདྲ་བོ་ཅིག་དེ་འདྲ་ཡིན། ད་ཅིག་གནས་སྟངས་འདྲ་བོ་ཅིག་རོབ་ཙམ་ཞུས་པ་ཡིན་ན་རྩ་བའི་ད་ཅིག་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་ཡ་བོད་པ་ཚགས་ཅིག་ནི་ས་70ནང་དུ་ཆགས་ཡོད་ས་རེད། ཨ་ནི་74སྐབས་ནས་ཁོ་རང་ཚོ་མི་ཉུང་ཤས་ཅིག་ད་ཅིག་མེད་པ་ཡིན་ནའི་ཅིག་དངོས་གནས་བོད་པའི་གི་རྣམ་པ་དང་བོད་པའི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གི་བོད་མི་ངོ་ཚབ་མཚོན་ཐུབ་པའི་ཆེད་དུ་ཕྱི་རྒྱལ་ནང་ལ་ཡ་ད་ཅིག་སློབ་གྲྭ་ཁག་ལ་ཡ་གསུང་བཤད་གནང་ཡས་རེད། ད་ག་ནང་བཞིན་ཅིག་རིག་གཞུང་དང་ལྡན་པའི་གི་ཡང་ངོ་སྤྲོད་གནང་ཡས་རེད། དེ་འདྲའི་ཐོག་ལ་ཡ་ལས་འགུལ་མང་པོ་སྤེལ་བཞག་ད་2000དུ་བ་ནས་ད་95 96ནས་ཡ་1000གི་མི་མང་པོ་ཕེབས། ལྷག་པར་དུ་2000ནང་དུ་བ་ལ་ཡ་ཨ་ནི་སོ་སོ་སྒེར་གྱི་ངོས་ནས་ཕེབས་མཁན་མང་པོ་བྱུང་ནས་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་ཡ་ཨ་ནི་དངོས་གནས་ཅིག་གཞུང་འབྲེལ་གྱི་ཁེ་མེད་དགེ་རྩའི་སྒང་ལ་ཡ་དེབ་སྐྱེལ་གནང་། འདི་འདྲའི་གི་ཐོག་ནས་ཨ་ནི་ད་ལྟའི་རྩིས་གཞི་ལ་ཡ་བོད་པའི་གི་ད་རྒྱ་བལ་འབྲུག་གསུམ་ཕུད་པའི་གི་བོད་མི་ཕྱི་རྒྱལ་ནང་ལ་གནས་བསྡད་མཁན་ཆེ་ཤོས་ཅིག་ཡིན་ཕལ་ཆེར་ཡིན་གྱི་རེད་ཟེར་ནས་མང་པོ་ཅིག་གིས་ཚོད་དཔག་གནང་བསྡད་ཀྱི་འདུག་ད་ལྟའི་རྩིས་གཞི་ལ་ཕ་གིའི་མི་འབོར་ཡང་ཆེན་པོ་རེད། ག་ཟེར་ཞུས་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་མཚམས་ལ་ཡ་བོད་པ་ཨ་ནི་ཁྲི་ཚོ་ཡོད་པ་དེ་འདྲས་ད་ཚང་མས་གཟིགས་ཀྱི་ཡོད་རེད། དྲ་བརྙན་བརྒྱུད་ལམ་ནས། ལྷག་པར་དུ་ད་ཅིག་ཕ་གིའི་གནས་སྟངས་རོབ་ཙམ་ཞིག་ཞུས་པ་ཡིན་ན་སྤྱི་མཐུན་ཚོགས་པ་ཁོ་རང་ལ་ཡ་དམིགས་བསལ་གྱི་ཚོགས་མི་ད་ལྟ་བར་དུ་ལ་ཡ་ང་ཚོས་མེད། འདི་མེད་དགོས་པ་འདི་ག་རེ་ཟེར་ན་དོན་གཅོད་རིམ་བྱོན་དང་ཨ་ནི་ཅིག་སྤྱི་མཐུན་ཚོགས་པའི་རྒྱུན་ལས་རིམ་བྱོན་གྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་ཅིག་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་ཡོད་པའི་གི་བོད་པ་འདི་ཆ་ཚང་ད་བོད་རིགས་སྤྱི་མཐུན་ཚོགས་པའི་ཁོངས་ནང་ལ་ཡ་ཚུད་ཀྱི་ཡོད། ད་འདི་སྔས་མ་དོན་གཅོད་ཟུར་པ་ཌོག་ཊར་ངག་དབང་རབ་རྒྱས་ལགས་ལྟ་བུ་ཡིན་པ་ཡིན་ན་ཨ་ནི་ཅིག་དོན་གཅོད་གཙོས་པའི་གི་བོད་པ་ཡོངས་རྫོགས་འདི་སྤྱི་མཐུན་ཚོགས་པའི་འོག་ལ་ཡ་ཚུད་ཀྱི་ཡོད་བཀའ་སློབ་གནང་བ་དེ་འདྲ་ཡང་བྱུང་ཡོད་རེད། འདི་ཡིན་དུས་ད་ཕ་གི་གི་སྤྱི་མཐུན་ཚོགས་པའི་གི་གཙོ་བོ་འདི་ད་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་མཚམས་རེད། ལྷག་པར་དུ་ད་བོད་པའི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་དང་ད་སྤྱི་འཐུས་ཚོགས་གཙོ། ཨ་ནི་དེ་ནས་ད་ལྟའི་གི་སྲིད་སྐྱོང་དེ་ཆིབས་བསྒྱུར་སྐབས་ལ་ཡ་ཨ་ནི་ང་ཚོའི་ངོས་ནས་མི་མང་ལ་བཀའ་སློབ་གོ་སྒྲིག་དང་། ཕ་གི་གི་གནས་སྟངས་ལ་གཞིགས་པའི་གི་ཅིག་གྲ་སྒྲིག་བྱས་ཏེ་ང་ཚོའི་ངོས་ནས་ཞུ་གི་ཡོད། གཞུང་འབྲེལ་གྱི་ཅིག་ཆ་ཚང་ཅིག་སྤྱི་མཐུན་ཚོགས་པའི་ངོས་ནས་དོན་གཅོད་ཀྱི་བཀའ་དགོངས་འོག་ལ་ཡ་མཐུན་འགྱུར་ཞུ་གི་ཡོད། ད་ཕ་གི་ཁོ་རང་གི་ཚོགས་པའི་གི་ད་ལྟ་སྤྱི་མཐུན་ཚོགས་པ་ལ་ཡ་རྒྱུན་ལས་13ཡོད། ད་ཚོགས་གཙོ་ཚོགས་གཞོན་ཨ་ནི་ད་རྩིས་པ་དངུལ་གཉེར་ལྷག་པར་དུ་ད་ཉེ་ཆར་ང་ཚོ་དེང་གི་གོང་དུ་ཞུས་པ་ནང་བཞིན་རེད། ཚོགས་ཁང་ཅིག་ཡོད་པ་སོང་ཙང་ཚོགས་ཁང་འགན་འཛིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་སྤྱི་མཐུན་ཚོགས་པ་ཕ་གིའི་ས་གནས་ལ་ཡ་རང་དབང་ལྡན་པའི་ལས་འགུལ་མེད་པ་སོང་ཙང་ཨ་ནི་ང་ཚོས་འདིའི་ནང་ནས་དམིགས་སུ་བཀར་བྱས་ནས་མི་ཕལ་ཆེར་བཞི་ལྔ་ཅིག་དང་བླངས་དཔྱ་ཁྲལ་བསྡུ་ལེན་འདི་ཞུ་བསྡད་ཀྱི་ཡོད་རེད་ཞུ་ཡིན། ཨ་ནི་འདིའི་ནང་ལ་ཡ་གཅིག་དེ་ང་ཚོ་ད་ལྟ་སློབ་གྲྭའི་འགན་འཛིན། བོད་རིགས་སྤྱི་མཐུན་ཚོགས་པའི་གི་སློབ་གྲྭའི་འགན་འཛིན་ཞེས་ཡང་ཟུར་དུ་བསྐོ་བཞག་ཞུ་བ་རེད། འདི་གཙོ་བོ་ག་རེ་ཞུས་པ་ཡིན་ན་སྤྱི་མཐུན་ཚོགས་པའི་འོག་ལ་ཡ་ད་དང་པོ་ནས་སློབ་གྲྭ་བཙུགས་བྱས་ད་ལོ་17ཕལ་ཆེར་ལྷག་འགྲོ་གི་འདུག་ད་ལྟའི་རྩིས་གཞི་ལ་ཡ་སློབ་ཕྲུག་200ཟིན་མ་ཟིན་ཅིག་ཡོད་རེད། དགེ་རྒན་17 ད་18ཕལ་ཆེར་ཡོད་རེད། ཨ་ནི་འདི་གཟའ་ཉི་མ་ད་ཅིག་ནམ་རྒྱུན་གཟའ་ཉི་མ་ག་དུས་ཡིན་པ་ཡིན་ནའི་སློབ་གྲྭ་ཡ་བོད་པའི་གི་བོད་ཡིག་བསླབ་ཡས་རེད། ཆོས་དང་རིག་གཞུང་འབྲེལ་བའི་གི་བསླབ་ཡས་རེད། འདི་གས་ཅིག་གོ་སྒྲིག་ཞུ་བསྡད་ཡོད་རེད། ད་མ་ཞིབ་ཕྲ་ཞུས་པ་ཡིན་ན་འདི་རེད་ཤག་གཟའ་ཉི་མའི་ཞོགས་ཀའི་ཆུ་ཚོད་9པ་ནས་འཛོམས་བྱས་ནས་12བར་དུ་ལ་བོད་ཡིག་བསླབ། འདི་ནས་ཉིན་གུང་ཞལ་ལག་ཕུལ། ཨ་ནི་ཉིན་རྒྱབ་ནས་ཟློས་གར་འདུག་སེ་བསླབ་བསྡད་ཀྱི་ཡོད། ཨ་ནི་དེ་དང་འབྲེལ་བའི་གི་ཡང་ད་ལྟ་ཅིག་རིག་གཞུང་འཁྲབ་སྟོན་གྱི་སྒང་ལ་ཡ་ཅིག་ད་རྒན་པ་འདི་གས་གཞས་སྣ་འཁྲབ་སྟོན་གྱི་འདོད་པ་ཡོད་པ་དང་ལྷ་མོ་ལ་སོགས་པ་དང་རྔོན་པ་དང་ད་ཅིག་འདི་འདྲའི་གི་འཁྲབ་པའི་འདོད་པ་ཡོད་པ་ཡིན་ན་ཡང་ང་ཚོས་ཟུར་དུ་ཆོལ་གསུམ་ཟློས་གར་བཅས་སྤྱི་མཐུན་ཚོགས་པའི་འོག་ལ་ཁོ་རང་ཚོས་གིས་ཡང་ཅིག་མཐུན་འགྱུར་གནང་བསྡད་ཀྱི་ཡོད་རེད། གཞས་སྣ་འཁྲབ་སྟོན་རིགས་དང་རིག་གཞུང་སྒང་ལ་ཡང་ཅིག་འཁྲབ་སྟོན་འདི་གིས་ཁོ་རང་ཚོ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་གི་ད་ཕ་གིའི་སྤྱི་མཐུན་ཚོགས་པའི་གི་ལས་ཀའི་ངོ་བོ་གཙོ་བོ་འདི་ སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་ཡ་རེད། ལོ་གསར་རེད། ཞི་བདེ་གཟེངས་རྟགས་རེད། ད་འདི་ལས་འགན་གཙོ་བོ་ཆགས་ཀྱི་ཡོད་རེད་ང་ཚོས། ཨ་ནི་དེ་དང་འབྲེལ་བའི་གི་གསུམ་བཅུའི་དུས་དྲན་ལ་ཡ་ཨ་ནི་ཚོགས་པ་ཁག་མཉམ་རུབ་ཀྱི་ཐོག་ནས་ང་ཚོས་གོ་སྒྲིག་ཞུ་ཡ་རེད། ཨ་ནི་དེ་དང་འབྲེལ་བའི་གི་ད་ད་ལྟ་ས་གནས་ལ་ཡ་ཚོགས་ཁང་སྤུས་གཟིགས་བྱས་པའི་སྐབས་མཚམས་ལ་ཡ་ཨ་ནི་ཚོགས་པ་སྐྱིད་སྡུག་ཁག་དང་མི་མང་ནས་ཞལ་འདེབས་བསྡུ་རུབ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་སྒོར་ཕལ་ཆེར་འབུམ་8་ཞིག་བྱུང་ཡོད་རེད། དེའི་སྐབས་དུ་ལ་ཡ་ས་གནས་ལ་ཡོད་པའི་སྐྱིད་སྡུག་ཁག་ཚོ་གི་མཐུན་འགྱུར་ཞེ་པོ་གནང་བ་སོང་ཙང་ཨ་ནི་ད་ལྟའི་རྩིས་གཞི་ལ་ཕ་གིའི་སྐྱིད་སྡུག་ཁག་20་ལྷག་ཅིག་དང་མཉམ་དུ་ལ་ཡ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ལས་འགུལ་མང་པོ་ཅིག་གོ་སྒྲིག་ཞུ་གི་ཡོད། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ཁ་སང་ཉེ་ཆར་སྐུ་མདུན་ཨ་ནི་ཝ་ཤིང་ཊོན་ཌི་སི་ཆིབས་བསྒྱུར་གནང་བའི་སྐབས་མཚམས་ལ་ཡ་དོལ་རྒྱལ་ཚོགས་པས་ཀྱི་ངོ་ལོག་བྱེད་ཀྱི་འདུག་ཅེས་གོ་མ་ཐག་ཏུ་ང་ཚོས་29འི་དགོང་དག་དེ་ལ་ཡ། མཚན་ལ་ད་སོ་སོའི་ནང་ལ་ཡ་ཞལ་འདོན་ཆོས་གྲུབ་ནས་ཆུ་ཚོད་10་པ་ལ་ཡ་ཁག་འཛོམས་ཡོང་དུས་ཚོགས་པ་ཁག་ཆ་ཚང་འཛོམས་བྱས་ང་ཚོའི་མ་གིའི་དེ་མ་ཐག་ཏུ་ལས་འགུལ་དང་འཚམས་འདྲི་སྐུ་མདུན་ལ་ཡ་ང་རང་ཚོའི་ངོས་ནས་ད་ཆེ་མཐོང་དང་དགའ་བསུ་ཞུ་ག་བཅར་དགོས་ཀྱི་འདུག་བྱེད་དུས་ཕལ་ཆེར་ང་ཚོ་མི་800་ལྷག་ཅིག་བཅར་ཐུབ་ཡས་ཀྱི་ད་འདི་འདྲའི་འདྲ་བོ་ཅིག་རོབ་ཙམ་ཅིག་གནས་སྟངས་ཞུས་པ་ཡིན་ན་སྤྱི་མཐུན་ཚོགས་པའི་ལས་གཞི་འདི་འདྲའི་འདྲ་བོ་ཅིག་ཡིན་ཞུ་ཡས་ཡིན་ལགས། ལགས་སོ། དེ་ནས་ཚོགས་གཞོན་སྐལ་བཟང་རྒྱ་མཚོ་ལགས་དྲི་བ་ཞུ་ཡ་ཅིག་ལ་ཡ་ད། བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་ཅིག་ད་ལྟ་ད་ཨ་རི་ལྟ་བུ་མཚོན་པ་འདྲ་བྱས་ན་ད་བོད་པ་ད་མང་ས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་རྒྱལ་ད་དེ་འདྲ་ཡིན་དུས་ཅིག་ཕན་ཚུན་ཅིག་ཆིག་སྒྲིལ་ངང་གནས་ཐུབ་ཡའི་དོན་དག་ལ་ཡ་ཨ་ནི་ཚོགས་པའི་ངོས་ནས་ཅིག་ད་ཅིག་ཆིག་སྒྲིལ་ཡོང་ཡའི་ཆེད་དུ་ལས་དོན་ག་རེ་ག་རེ་གནང་གི་ཡོད་ན། ལགས་སོ། དང་པོ་དེ་ལ་དེ་རིང་དེ་བོད་སྒྲ་བརྙན་ཁང་ནས་དེ་རིང་ང་ཚོ་ལ་དེའི་གོ་སྐབས་དེ་གནང་བ་དེ་ལ་ངས་བོད་ད་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ཚབ་ཞུས་ཏེ་ཚང་མ་ལ་དེ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཆིག་སྒྲིལ་ཟེར་དེ་ད་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ཡིན་ན་འདྲ། གངས་ཅན་ཕ་གིའི་མི་མང་གིས་ད་ལྟ་སྐབས་དེ་ལ་དངོས་གནས་དྲང་གནས་ཆིག་སྒྲིལ་ཧ་ཅང་དཔེ་ཡག་པོ་ཡོད་ཞུ་གི་ཡིན། ག་འདྲ་ཅིག་ཡིན་ཟེར་ན་དེ་ནི་ད་ང་རང་ཚོ་གཅིག་པུ་མ་རེད། འདི་སྔོན་ནས་ད་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རིམ་བྱོན་རེད། དོན་གཅོད་རིམ་བྱོན་རེད། དེ་ཚོ་གི་དཀའ་ལས་རྒྱབ་བྱས་དེ་ནས་ད་གངས་ཅན་ཚོགས་པ་ཁག་ཡིན་ད་ན་འདྲ། སྐྱིད་སྡུག་ཁག་ཡིན་ད་ན་ཚང་མ་བསམ་དོན་གཅིག་མཐུན་བྱས་ནས་དེ་ནས་ད་ལྟ་བར་དུ་དངོས་གནས་དྲང་གནས་མི་མང་ཡིན་ད་ན་འདྲ། གངས་ཅན་ག་རེ་ཐོག་ལ་དཔེ་གཅིག་སྒྲིལ་ཧ་ཅང་ཡག་པོ་ཡོད། ཨ་ནི་ང་རང་ཚོ་ངོས་ནས་ཡིན་ནའི་ད་ལྟ་བར་དུ་དངོས་གནས་སྤྱི་མཐུན་ཚོགས་པ་ངོས་ནས་ལས་ཀ་ཆེ་ཤོས་ག་འདྲ་ཅིག་བྱས་པ་ཡིན་ན། སྤྱི་མཐུན་ཚོགས་པ་གི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན། སྐྱིད་སྡུག་ཕ་གི་ལ་སྐྱིད་སྡུག་ཅེས་ཚོགས་པ་ད་26་ཙམ་ཅིག་ཡོད་རེད། དེ་ཚོ་ཚང་མ་དེ་ནས་རུག་རུག་བྱས་ནས་དེ་ནས་ཚང་མ་བོད་དེ་བསམ་པ་གཅིག་མཐུན་བྱས་ནས་དེ་ནས་གྲོས་བསྡུར་བྱས་ནས་ཨ་ནི་དེ་འདྲ་བྱེད་དགོས་ཡོད། དེས་མ་ཚད་པ་དེ་ནས་ཕ་གི་ལ་ང་རང་ཚང་གི་ད་གཅིག་སྒྲིལ་འོང་ཡ་དེ་འདྲ་བླ་མ་ཆེ་ཁག་ཕེབས་དགོས། ད་འགོ་རྒྱལ་བ་རིན་པོ་ཆེ་བཙལ་ནས་དེ་ནས་ད་གང་ཅི་བླ་མ་ཆེ་ཁག་དེ་འདྲ་ཕེབས་སྐབས་ལ་ཡིན་ནའི་ད་སྤྱི་མཐུན་ཚོགས་པ་ངོས་ནས་གང་ཐུབ་ཐུབ་བྱས་ནས་ད་མི་མང་ལ་བཀའ་སློབ་རག་ཡ་དང་། ཨ་ནི་མ་ཚད་པ་གལ་སྲིད་མི་མང་ལ་མ་རག་པ་ཡིན་ནའི་སྐྱིད་སྡུག་ཁག་གི་ཚོགས་གཙོ་དང་དེ་ནི་ཚོགས་པ་ཁག་གི་ཚོགས་གཙོ་དེ་འདྲ་ཐོག་ལ་དེ་ནི་ཕར་དེ་ནི་འབྲེལ་བ་ཞུས་བྱས་དེ་ནི་གང་ཐུབ་ཐུབ་བྱས་ནས་དེ་ནི་གཅིག་སྒྲིལ་དེ་འདྲ་ཅིག་འོང་ཡ་གི་ཐབས་ཤེས་འདོན་གྱི་ཡོད་ཞུ་གི། ལགས་སོ། ད་དེ་ནས་ཡང་ཀུན་དགའ་འཕྲིན་ལས་དྲི་བ་ཡང་བསྐྱར་ཞུ་ཡ་ཅིག་ལ་གོང་དུ་ད་ཅིག་རོབ་ཅིག་གསུང་ཡ་གསུངས་སོང་། ད་ཨ་རི་ལྟ་བུ་མཚོན་པ་འདྲ་ཞིག་ན་ཅིག་ཡར་ཐོན་ཅན་གྱི་རྒྱལ་ཁབ་རེད། འདིའི་ནང་ལོགས་ལ་མི་རིགས་འདྲ་མི་འདྲ་ཡོད་རེད། རིག་གཞུང་འདྲ་མི་འདྲ་ཡོད་རེད། ད་ང་ཚོ་བོད་པ་འདྲ་བོ་ཆ་བཞག་པ་འདྲ་ཞིག་ན་གྲངས་ཉུང་མི་རིགས་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཅིག་སོ་སོའི་གི་རིག་གཞུང་དང་དེ་ཚོ་ཅིག་རྩ་བརླག་འགྲོ་ཡ་གི་ཉེན་ཁ་འདུག་སེ་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྤྱི་མཐུན་ཚོགས་པའི་ངོས་ནས་ད་ཅིག་སོ་སོའི་རིག་གཞུང་རེད། མི་རིགས་ཀྱི་ལར་ཞེན་རེད། དེ་ཚོ་ཅིག་མ་བརླག་བྱས་འདུག་སེ་བརྟན་པོ་གནས་ཐུབ་ཡའི་དོན་དག་ལ་ཅིག་འབད་བརྩོན་དང་ལས་དོན་ག་རེ་གནང་གི་ཡོད་རེད། ལགས་སོ། ད་འདི་ལས་དོན་ཐོག་ལ་ཡ་ད་རྩ་བའི་ཁ་སོར་ད་སྤྱི་མཐུན་ཚོགས་པའི་གི་ལས་དོན་དང་ཕ་གི་མི་མང་གི་བསམ་བློ་ཙམ་མ་ཡིན་པ་ངས་ད་ཁོང་ཅིག་ཁ་སོར་བསམ་བློ་ལ་ཡ་ག་དུས་ཡིན་ན་སྤྱིར་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ག་དུས་ཆིབས་བསྒྱུར་གནང་བ་ཡིན་ན་མི་མང་ལ་ཡ་བཀའ་སློབ་ལམ་སྟོན་བླང་དོར་བཀའ་སློབ་ཕེབས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཚོགས་གཞོན་གསུངས་པ་ནང་ལྟར་རེད། ཅིག་བླ་ཆེན་ཁག་ཆིབས་བསྒྱུར་གནང་བའི་སྐབས་མཚམས་ལ་ང་ཚོས་བཀའ་སློབ་གོ་སྐབས་སྐལ་བཟང་གོ་སྐབས་ཐོབ་པའི་འབད་བརྩོན་ཞུ་གི་ཡོད་རེད། འདི་འདྲའི་སྐབས་ཐོག་ལ་ཡ་སོ་སོའི་གི་སྐད་རིགས་དང་ཆོས་དང་རིག་གཞུང་མ་ཉམས། ཨ་ནི་ཅིག་སླར་གསོ་གནང་དགོས་ཡས་ཀྱི་ཐོག་ལ་བཀའ་སློབ་ལམ་སྟོན་གནང་བསྡད་དུས་སྒང་ལ་ཕ་ནི་ཕ་ཡག་པོ་ཡོད་ཞུ་ཡས་ཡིན། དང་པོ་དེ་ལས། ད་སྤྱི་མཐུན་ཚོགས་པ་ངོས་ནས་ད་གིན་གོང་དུ་ཞུས་པ་ནང་ལྟར་ཡིན། ཅིག་ད་ང་ཚོའི་གི་ཅིག་ད་མ་འོངས་པའི་གི་གཞོན་སྐྱེས་རྒྱ་བལ་འབྲུག་གསུམ་ལ་འཚར་ལོངས་བྱས་བྱས་ཕ་གིར་སླེབས་བསྡད་མཁན་འདི་གས་ལ་སྐད་དང་ཅིག་ད་བོད་པའི་གི་ཡ་རབས་བཟང་སྤྱོད་དང་འདི་གས་དེ་དངོས་གནས་ང་རང་ཚོ་གི་ད་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་བཙན་བྱོལ་གཞུང་གི་ཤེས་རིག་གི་ཐོག་ལ་ཡ་སློབ་གྲྭ་ནང་ལ་ཆོས་སྐད་དང་འདི་འདྲ་ཡོད་པའི་སོང་ཙང་གནང་སྟངས་མེད་ཞུ་ཡས་ཡིན། ད་ཕ་གི་ནང་ལ་འཚར་ལོངས་བྱས་སྐྱེས་བསྡད་མཁན་སྤུ་གུ་འདི་གས་ལ་དངོས་གནས་ཅིག་ད་དཀའ་ངལ་ཅིག་རེད། ཅིག་ད་དེའི་གི་ཆེད་དུ་ལ་ཡ་ཅིག་ད་སྤྱི་མཐུན་ཚོགས་པའི་གི་འོག་ལ་ཡ་དངོས་གནས་འགན་འཁུར་གནང་མཁན་སློབ་གྲྭའི་དགེ་རྒན་ཚོ་དང་སློབ་གྲྭའི་ཚོགས་ཆུང་ཚོ་དང་ཚང་མས་གི་ཐུགས་ཁུར་བཞེས་བྱས་ནས་ད་སློབ་གྲྭ་དེ་ད་ག་དུས་ཡིན་པ་ཡིན་ན་འགྲོ་སོང་ག་ལ་གང་འཚམ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ན་ད་གལ་ཆེ་དོན་ཆེན་བྱས་བྱས་ནས་སློབ་གྲྭ་དེ་ལ་གལ་ཆེན་པོ་ཞེ་དྲག་ཅིག་ང་ཚོས་སྤུ་གུ་ལ་ཡ་དངོས་གནས་བོད་པ་ཡིན་པའི་གི་དང་པོ་དེ་ལ་སྤོབས་པ་དེ་སླེབས་ཐུབ་ཡས་ང་ཚོས་འབད་བརྩོན་ཞུ་གི་ཡོད། བོད་པ་ཡིན་པའི་སྤོབས་པ་སླེབས་ཚར་བའི་གཞུག་གུ་ལ་རང་བཞིན་གྱིས་བོད་པའི་ཆོས་དང་རིག་གཞུང་དང་བོད་པའི་གི་ཆས་གོས་ལ་ཡ་དོ་སྣང་དེ་ཡོང་གི་འདུག་གཉིས་པའི་ཐོག་ལ་ཡ་སློབ་གྲྭའི་གི་དགེ་རྒན་དང་སྤྱི་མཐུན་ཚོགས་པ་ཕ་མ་ཚང་མས་གི་ནམ་ཞག་དུས་ཀུན་ཏུ་བོད་སྐད་རྒྱག་དགོས་ཀྱི་འདུག་ང་ཚོས་ བོད་པ་ཡིན་པའི་གི་ང་ཚོ་ཁྱད་པར་དེ་རྒྱ་མི་རིགས་དང་ང་ཚོ་གདོང་པ་འདྲ་བོ་རེད། ཡིན་པ་ཡིན་ནའི་ང་ཚོ་ཆས་གོས་དེ་དང་ཨ་ནི་སྐད་དེ་མ་འདྲ་བ་ཡིན་སོང་ཙང་སྐད་དེ་རྒྱག་དགོས་ཀྱི་འདུག་ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ཕ་མ་མང་པོས་ཀྱིས་ད་ཕྱི་རྒྱལ་སློབ་གྲྭ་ལ་ཡ་དུས་ཚོད་མང་བ་བཏང་གི་ཡོད་པ་སོང་ཙང་ཨ་ནི་ཕྱི་རྒྱལ་སྐད་རྒྱབ་ཀྱི་འདུག་ཕྲུ་གུ་གིས་མ་རྒྱབ་པ་མ་རེད། ཡིན་པ་ཡིན་ནའི་དེ་མ་ཐག་ཏུ་བཀག་བྱས་ནས་བོད་སྐད་རྒྱབ་ལབ་དུས་ཨ་ནི་ཕྲུ་གུ་གིས་འདི་བོད་སྐད་ཆ་ཚང་རྒྱབ་ཐུབ་མཁན་མང་པོ་ཞེ་དྲག་རེད། ལྷག་པར་དུ་དེ་ཉིད་གོང་དུ་ཞུས་པ་ནང་ལྟར་རེད། ད་བོད་ནང་ནས་མང་པོ་གིས་ཐུགས་ཁུར་བཞེས་བྱས་ལྷག་དཀར་ལྟ་བུ་གི་ལས་གཞི་དང་། ཨ་ནི་བོད་སྐད་མ་བརྒྱབ་པ་ཡིན་ན་ཅིག་ཚོང་ཁང་ནང་ལ་ཡ་ཅ་ལག་ཉོ་ཚོང་མ་གནང་ཡས་དང་། ཨ་ནི་གལ་སྲིད་རྒྱ་རིགས་རྒྱ་སྐད་བརྒྱབ་པ་ཡིན་ན་ཆད་པ་བཏང་ཡས་དང་། འདི་འདྲས་ཀྱི་ལས་གཞི་ཡོད་དུས་ང་ཚོ་ལ་འདི་སེམས་འགུལ་ཐེབས་པོ་ཞེ་དྲག་འདུག་འདི་བྱས་བྱས་ནས་ཕ་གི་ལ་ད་ལྟ་ལྷག་དཀར་གྱི་གནས་སྟངས་ལ་ཆ་བཞག་ན་དཔེར་ན་གཟའ་ལྷག་པ་ཉིན་གང་བོད་པའི་ན་བཟའ་མཆོད་ཡས་རེད། ཨ་ནི་ཅིག་ང་ཚོའི་བོད་པའི་མཛད་སྒོ་ནམ་ཡིན་ལ་སྤྱི་མཐུན་ཚོགས་པ་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོ་ག་དུས་ཡིན་པ་ཡིན་ན་བོད་སོག་འོག་འཇུག་དང་བོད་པའི་ཕྱུ་པ་སྤོབས་པ་དང་ལྡན་པའི་སྒང་ནས་གོན་གྱི་ཡོད་ཞུ་ཡིན། ད་འདི་ང་ཚོས་ཅིག་སོ་སོའི་རིག་གཞུང་དང་སོ་སོ་མི་རིགས་གཞན་པ་དང་མ་འདྲ་ཡིན་པའི་གི་རྣམ་པ་སྟོན་ཡས་དང་། ད་ལྷག་པར་དུ་གལ་ཆེ་ཤོས་དེ་གཞོན་སྐྱེས་ཡིན་པ་སོང་ཙང་ང་ཚོ་གཞོན་སྐྱེས་ལ་ཡ་ལམ་སྟོན་བྱེད་ཡས་དང་། ད་ད་ག་ནང་བཞིན་གྱི་ངས་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ཉིན་གུང་རྒྱབ་ནས་སློབ་གྲྭ་ལ་ཡ་གཞས་སྣ་བསླབ་སྟོན་བྱེད་དེ་ཡང་ཅིག་ཟློས་གར་ཟུར་པ་མང་པོ་ཅིག་ཡོད་རེད། ཁོ་རང་ཚོས་འགན་འཁུར་གནང་བྱས་ནས་ང་ཚོ་སློབ་གྲྭ་ལ་ཡ་གཞས་སྣ་བསླབ་ཀྱི་ཡོད། ད་གཙོ་བོ་དེ་ཅིག་ཁ་སོར་ཕྲུ་གུ་ལ་ཡ་ང་ཚོའི་གི་བོད་པ་ཡིན་པའི་གི་སྤོབས་པ་དང་། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་ཐུབ་དུས་ཨ་ནི་སྣང་དག་མི་འདུག་ཨ་ནི་ལྷག་པར་དུ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ད་ལྟ་དོན་གཅོད་ཁང་བརྒྱུད་ནས་TCV ལ་ཡ་དབྱར་ཁའི་གུང་སེང་སྐབས་ལ་ཡ་བདུན་ཕྲག་ལྔ་ཙམ་རིང་སྒང་ལ་ཕྲུ་གུ་བཏང་གནང་མཁན་མང་པོ་ཡོད་རེད། འདི་ཕན་ཐོགས་ཞེ་དྲག་འདུག་ཕ་མ་མང་པོས་བཏང་གི་ཡོད་རེད། ཨ་ནི་ད་རུང་ཕ་མ་ཚོ་གི་བརྒྱུད་ལམ་འདིའི་ཐོག་ནས་བཏང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ང་རང་ལྟ་བུ་ཡིན་ན་སོ་སོའི་གི་བཏང་བ་ཡིན། ཅིག་དཔེ་མཚོན་རགས་བསྡུས་ཞུས་པ་ཡིན་ན། དཔེར་ན་སློབ་གྲྭ་གཅིག་ལ་ཡ་བོད་པའི་ཕྲུ་གུ་གིས་སོ་སོའི་ལོ་རྒྱུས་དང་ངོ་སྤྲོད་གནང་བའི་སྐབས་མཚམས་ལ་ཡ། ཨ་ནི་ཅིག་བོད་ཀྱི་རྒྱལ་དར་དང་རྒྱལ་བ་རིན་པོ་ཆེའི་སྐུ་པར་འགྲེལ་བཤད་གནང་། ཨ་ནི་སོ་སོའི་གི་ལོ་རྒྱུས་འགྲེལ་བཤད་བརྒྱབ། དེ་གྲུབ་མ་ཐག་ཏུ་ལ་ཡ་ང་རས་དངོས་སུ་མཐོང་བ་དེ། ཨ་ནི་ཐའེ་ཝན་ནས་ཡིན་པའི་བུ་མོ་གཅིག་གིས་ང་ཐའེ་ཝན་ནས་ཡིན། ད་ཐའེ་ཝན་སྐོར་འགྲེལ་བཤད་གཞན་པ་བརྒྱབ་ཟེར་དུས་སྒང་ལ། ཅིག་ད་འདི་མི་རིགས་ཀྱི་འཐབ་རྩོད་དང་གནས་སྟངས་གང་ཡང་མ་རེད་དེ། དངོས་སུ་བྱུང་བ་དེ་དཔེ་མཚོན་ཞུས་པ་ཡིན་ན། ཨ་ནི་རྒྱ་མིའི་ཕྲུ་གུ་ཅིག་སླེབས་བྱས་ནས་དགེ་རྒན་ལགས་ངས་ཀྱིས་ཨ་ནི་ཤེས་ཀྱི་ཡོད། དེ་མ་ཐག་ཏུ་ཡོང་བྱས་ནས་ཁོས་ཀྱིས་ཐའེ་ཝན་འདི་རྒྱ་མིའི་ཆ་ཤས་ཡིན་ཞེས་གསུངས་གནང་སོང་། ད་འདི་ལོ་རྒྱུས་ལ་འཁྱོག་བཤད་མེད་པའི་ཐོག་ནས་བོད་པའི་ཕྲུ་གུ་ཚོ་གིས་གང་ལྟར་བོད་མི་རིགས་འདི་ད་ལྟའི་གནས་སྟངས་ཁག་ཁག་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་ཁག་ཁག་རེད། ང་ཚོ་འདི་གའི་ལ་ཡ་བོད་མི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་ཅིག་བཙན་བྱོལ་གཞུང་གི་སྒྲིག་འཛུགས་ལ་ཡ་བོད་མི་སྤྱི་ཡོངས་ཀྱིས་བརྩི་བཀུར་ཞུ་དགོས་ཀྱི་རེད། རྒྱབ་སྐྱོར་གནང་དགོས་ཀྱི་རེད། ཡིན་པ་ཡིན་ན་ལོ་རྒྱུས་ལ་འཁྱོག་བཤད་མ་ཡོང་ཡ་འདི་ཕྲུ་གུ་ཤེས་ཡོན་ཐབས་ཤེས་ལ་བོད་པའི་ཕྲུ་གུ་འདི་སློབ་གྲྭ་འདིའི་ནང་ལ་ཐོན་པ་འདི་གས་དང་ཕ་མ་ཚོ་གི་འགན་ཁུར་ཐོག་ནས་ང་ཚོ་བོད་པ་འདི་ང་ཚོའི་དབུ་ཁྲིད་ཡོད། ང་རང་ཚོའི་རྒྱལ་ཁབ་ཡོད། ང་རང་ཚོ་ད་རྒྱ་མི་རིགས་དང་ཁ་གཏད་ཁ་ས་ཐ་དད་ཡིན་ཟེར་དེ་ང་ཕ་གིའི་ནང་ལ་ཡོད་མཁན་ད་ཚང་མ་ཞུས་ན་ནི་ངས་ཧམ་པ་ཆེ་དྲགས་ཡོད་འགྲོ། གང་ལྟར་མང་ཆེ་གིས་ཤེས་ཀྱི་ཡོད། དེ་འདྲ་ཡིན་དུས་ང་ཚོའི་ངོས་ནས་རིག་གཞུང་ཐོག་ལ་ཡ་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པ་ཡོངས་སུ་རྫོགས་པའི་བོད་མི་ཚང་མས་ཀྱིས་ཐུགས་ཁུར་ཆེན་པོ་གནང་གི་ཡོད། ད་མདོར་བསྡུས་འདྲ་བོ་ཞུ་ན་འདི་འདྲ་རུ་ཞུ་ཡིན་འདུག་ལགས་སོ། དངོས་ཁྲིད་ལ་ད་འདི་དང་འབྲེལ་བའི་ད་དྲི་བ་ཞིག་ཞུ་ཡ་ཞིག་ལ་ཡ་ད། ཨ་རི་རང་ལ་ཡ་ད་ཅིག་བོད་པའི་ཕྲུ་གུ་འཚར་ལོངས་དང་སྐྱེས་བྱས་འཚར་ལོངས་བྱུང་རྒྱུ་དེ་ཚོ་ལ་ཅིག་ད་ལྟ་བོད་པའི་སྤྱི་མཐུན་ཚོགས་པའི་ངོས་ནས་ཅིག་ད་ལྟ་ཅིག་ཟུར་དུ་ད་བོད་ཡིག་འཛིན་གྲྭ་ཁྲིད་ཡས་དང་ད་ག་ནང་བཞིན་གྱི་རིག་གཞུང་དང་འབྲེལ་བའི་ཡོད་ཀྱི་གཞས་སྣ་འཁྲབ་སྟོན་དེ་ཚོ་ལ་ཅིག་མཉམ་ཞུགས་གནང་སྟངས་དང་ཅིག་ཁོང་ཚོའི་གི་ད་ཅིག་ག་ལབ་དགོས་རེད། དེ་ལ་ཅིག་འདོད་པ་དང་དེ་འདྲ་ག་འདྲ་ཞིག་ཏུ་སྟོན་གྱི་འདུག་ད་དེ་ཅིག་ཁ་སོ་རེད། ད་དེ་དྲང་པོ་ཞུས་པ་ཡིན་ན་ཕ་མ་ལ་རག་ལས་ཀྱི་འདུག་ད་ད་ལྟ་ང་ཚོའི་ཅིག་སློབ་གྲྭའི་ནང་ལ་ཕྲུ་གུ་200ནང་ནས། ད་ཕལ་ཆེར་80%་90རེད་བ་ལ། ཕལ་ཆེར་ཕ་གི་རང་ལ་སྐྱེས་བྱས། ད་ལྟ་དམའ་རིམ་སློབ་གྲྭ་འགྲོ་བསྡད་མཁན་ཕྲུ་གུ་མང་པོ་རེད། དེ་གའི་ནང་ལ་ཕ་མས་ཀྱིས་དོ་སྣང་བྱས་ཡོང་དུས་སྒང་ལ་བོད་གཞས་སྦྱང་མཁན་དང་གཞས་སྣ་འཁྲབ་མཁན་དང་ཅིག་ད་བོད་པའི་གི་རོལ་ཆ་ད་འདི་ཞུ་མི་དགོས་བྱས་ར། དོ་སྣང་གནང་མཁན་ཤུགས་ཆེན་པོ་ཞེ་དྲག་རེད། ཟུར་དུ་སྦྱོང་བརྡར་གནང་མཁན་ཤུགས་ཆེན་པོ་ཞེ་དྲག་རེད། ད་ཡིན་པ་ཡིན་ནའི་སྤྱི་མཐུན་ཚོགས་པ་དང་དགེ་རྒན་གྱིས་ད་ཉི་མ་གཅིག་གི་དང་མཛད་སྒོ་སྐབས་ལ་མ་གཏོགས་ང་ཚོ་ཁོང་ཚོ་ལ་དབྱིངས་སླེབས་དེ་བཟོ་ཐུབ་ཀྱི་ཡོད་མ་རེད་པ། དུས་རྒྱུན་ཕ་མ་ལ་རག་ལས་ཀྱི་ཡོད་སོང་ཙང་ཕ་མ་དོ་སྣང་གནང་མཁན་ཕལ་ཆེར་གྱི་ཕྲུ་གུ་ཚོ་དཔེ་མ་སྲིད་ཡག་པོ་འདུག་ད་ཡིན་པ་ཡིན་ན་ཁ་ཤས་ཁ་ཤས་ད་དུང་ཅིག་དོ་སྣང་མེད་པ་དང་དབྱིན་ཇི་སྐྱོན་མཁན་འདི་འདྲ་ཡོད་ས་རེད། ད་འདི་གའི་རིགས་འདི་ལ་ད་ང་ཚོས་དུས་རྒྱུན་ནས་འབོད་སྐུལ་ཞུ་དུས་ད་རེས་བརྒྱུད་ལམ་འདིའི་ཐོག་ནས་གཟིགས་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་གི་དངོས་གནས་བོད་པའི་སྐད་འདི་ད་གལ་ཆེན་པོ་ཞེ་པོ་རེད། ད་ཅིག་དབུས་གཙོ་བོ་རྒྱལ་བ་རིན་པོ་ཆེ་དང་བླ་ཆེན་ཁག་ཚང་མས་གསུངས་བསྡད་ཀྱི་ཡོད་རེད། ང་ཚོ་མི་རིགས་ད་རྒྱ་མི་རིགས་དང་མ་འདྲ་བ་དེ་ང་ཚོའི་སྐད་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་གའི་དོ་སྣང་གནང་དགོས་རེད། ལྷག་པར་དུ་དཔེར་ན་ཅིག་ཕྱི་རྒྱལ་ནང་ལྟ་བུ་ཡིན་པས་ན་ང་ཚོ་ཅིག་མི་རིགས་གཞན་པ་དང་ནང་བཞིན་གྱི་སིང་བྱས་ནས་འགྲོ་མ་དགོས་ཡ་ཆེད་དུ་ལ་སྐད་དེ་ལ་དོ་སྣང་གནང་དགོས་འདུག་ང་ཚོའི་ངོས་ནས་ད་སློབ་གྲྭ་རེད་དེ་གའི་ལ་ཡ་དོ་སྣང་བྱེད་ཀྱི་ཡོད། ད་ཕ་མས་འགན་འཁུར་གནང་མཁན་ཚང་མ་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན་ལགས། ལགས་སོ། ད་དེ་ནས་ཚོགས་གཞོན་སྐལ་བཟང་རྒྱ་མཚོ་ལགས་དྲི་བ་ཞུ་ཡ་ཅིག་ལ་ཡ། ད་ཨ་རི་ལྟ་བུ་མཚོན་ན་ད་རྒྱ་གར་དང་མ་འདྲ་བ་ཅིག་ཕ་གི་ལ་ཡིན་ན་དུས་ཚོད་ཛ་དྲག་རེད། ད་མི་ཚོ་བྲེལ་བ་འཚུབ་འཚུབ་རེད། ད་དེ་འདྲ་ཡིན་དུས་ཅིག་ད་ཚོགས་པའི་ངོས་ནས་ཡང་ཅིག་བོད་དོན་དང་འབྲེལ་བའི་ཅིག་ལས་འགུལ་སྤེལ་བའི་སྐབས་སུ་ལ་ཅིག་དུས་ཚོད་དང་དེ་ཚོ་ཅིག་གྲ་འགྲིག་པོ་ཡོང་ཡ་དོན་དག་ལ་ཅིག་ག་འདྲས་འགྲོ་ཅིག་དཀའ་ལས་རྒྱབ་སྟངས་འགྲོ་ག་འདྲས་ཅིག་ཞུ་དགོས་ན། ཕ་གི་ལ་སྤྱིར་བཏང་གི་ད་མི་ཚང་མ་སོ་སོ་ལས་ཀ་འགྲོ་དགོས་ཀྱི་རེད། དངོས་གནས་དྲང་གནས་དུས་ཚོད་བཏོན་དགོས་ཀྱི་རེད། ཡིན་ནའི་ཕ་གི་ལ་ང་ཚོ་གི་ལས་འགུལ་ཛ་དྲག་ལོས་ལ་བལྟས་ནས་དེ་གལ་སྲིད་ཛ་དྲག་པོ་ཡིན་པ་ཡིན་ན་དུས་ཚོད་ཀྱི་ད་ག་ཁོ་གཟའ་ཉི་མ་ཡིན་དེ་ན་འདྲ། གཟའ་སྤེན་པ་ཡིན་དེ་ན་འདྲ། ད་གཟའ་ཟླ་བ་ཡིན་དེ་ན་འདྲ། ཁྱད་པར་མེད་འཇོག་བྱས་ཏེ་ང་ཚོས་ལས་འགུལ་སྤེལ་དགོས་རེད། ཡིན་ནའི་སྤེལ་སྐོར་ལས་སོ་སོ་སོའི་ངོས་ནས་དངོས་གནས་དྲང་གནས་སོ་སོ་ལས་ཀ་གཡུག་བྱས་ཡོང་མཁན་དཔེ་མང་པོ་ཡོད་རེད། ཁ་ཅིག་སྔོན་དཔེ་མཚོན་ཞུས་པ་ནི་ཁ་ཅིག་སྔོན་མ་ཝ་ཤིང་ཊོན་ལ་ང་ཚོ་དོལ་རྒྱལ་འདིའི་སྐོར་ལ་ཡིན་ནའི་གཟའ་སྤེན་པ་ཉི་མ་གས་མ་རེད། དགོང་དག་མཚན་ལ་ཆུ་ཚོད་10་པ་ལ་སྐད་བཏང་བྱས་ང་ཚོ་གི་སྤྱི་འཐུས་ཁག་གི་ཚོགས་གཙོ་ཚང་མ་སྐད་བཏང་བྱས་སླེབས་ཡོང་དུས་སྤྱི་འཐུས་ཁག་23་ཙམ་ཅིག་རེད་བ། ཚང་མ་ཕེབས་ཡོད་རེད། དེ་འདྲ་བྱས་ཡོང་དུས་ཝ་ཤིང་ཊོན་འགྲོ་ཡི་སྐབས་ལ་ཡིན་ནའི་མི་800་ནས་900་བར་ཕེབས་ཐུབ་ཡོད་རེད། དེའི་སྐོར་ལ། དེ་འདྲ་བོ་བྱས་ནས་ད་ང་ཚོའི་ངོས་ནས་དེ་གང་ཐུབ་ཐུབ་ཀྱིས་ད་དུས་ཚོད་སྟོན་ཡ་དེ་ཐབས་ཤེས་གཏོད་དགོས་ཡོད་ཀྱི། དཔེ་བཞག་ན་ད་འཁྲུངས་སྐར་དུས་ཆེན་དེ་ཚོ་ནི་ད་འཁྲུངས་སྐར་དུས་ཆེན་སྐོར་དུས་ཚོད་ཏག་ཏག་ཁོ་རང་ག་འདྲ་གཟའ་ག་འདྲ་ཅིག་འཁེལ་བ་ཡིན་ནའི་དེ་སྟོན་དགོས་ཡོད། དེ་ནས་ད་གཞན་དག་གིས་ད་གསུམ་བཅུ་དུས་དྲན་ཡིན་ད་ན་འདྲ། དེ་ཚོ་སྤྱི་བཏང་གི་དེ་ཚོ་སྐོར་ལ་དེ་ང་ཚོ་གིས་ད་གཟའ་སྤེན་པ་དང་ཉི་མ་སྟོན་གང་ཐུབ་བྱེད་དགོས་རེད། ད་ཕ་གིའི་མི་མང་ཆེ་ཤོས་འདྲ་ཅིག་ད་བརྒྱ་ཆ་བྱས་ན་མང་ཆེ་ཤོས་འདྲ་ཅིག་གཟའ་སྤེན་པ་ཉི་མ་གུང་སེང་ཆགས་དགོས་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་གི་ལས་འགུལ་ག་འདྲ་ཅིག་སྤེལ་ན་ད་ཁོ་ལས་འགུལ་དེའི་ངོ་བོ་ལ་བལྟ་བྱས་ཛ་དྲག་ལོས་ལ་བལྟ་བྱས་དེ་ནི་དེ་འདྲའི་ད་འོ་ཕ་ད་མི་མང་ལ་བསྟུན་གང་ཐུབ་ཅིག་བྱེད་ཐུབ་པ་བྱེད་དགོས་རེད་ང་ཚོ་གི་ངོས་ནས། ད་དེ་མ་ཚད་པ་ད་གཞས་སྣ་འཁྲབ་སྟོན་ཡིན་བསྟན་ན་འདྲ། ད་དེ་འདྲ་གི་མཛད་སྒོ་སྤྱི་ཡོངས་ཀྱི་མཛད་སྒོ་ད་ཛ་དྲག་མེད་འཇོག་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་གཟའ་ཉི་མ་སྤེན་པ་གང་ཅི་ད་ད་རེས་ཚེས་པ་ག་འདྲ་ཅིག་ཡིན་པ་ཡིན་ན་དེ་འདྲ་གི་སྐོར་ལ་ད་གྲ་སྒྲིག་བྱས་ཀྱི་མི་མང་གང་ཐུབ་ཐུབ་མི་མང་གང་ཐུབ་ཐུབ་ཡོང་ཐུབ་པ་ཅིག་གི་དེ་འདྲ་ཅིག་ཐབས་ཤེས་གཏོད་དགོས་རེད། ལགས་སོ། ད་དེ་ནས་ད་ང་ཚོ་དུས་ཚོད་རྐྱེན་པས་ད་དྲི་བ་མཐའ་མ་དེ་ངོ་འཕྲིན་ལས་ལ་ཞུ་གི་ཡིན། ད་ཉེ་ཆར་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་ལྟའི་བཀའ་ཤག་གི་ད་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འདི་ཐོག་ལ་ཡང་ད་ཅིག་དངོས་སུ་ལག་ལེན་འཁེལ་མཁན་ད་ཐོག་མ་བོད་རིགས་སྤྱི་མཐུན་ཚོགས་པ་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ཡང་ད་ལྟ་ཧུན་སུར་རབ་རྒྱས་གླིང་དང་བན་དྷ་ར་ནོར་རྒྱས་གླིང་ལ་ཡང་འདུག་སེ་གཟིགས་སྐྱོང་གནང་ཡ་འདུག་ཐག་གཅོད་གནང་ཡོད་རེད། ད་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་ལྟའི་གི་ད་ཅིག་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འདི་ལ་ཡང་ཅིག་གཟིགས་སྟངས་འདྲ་ཅིག་ག་འདྲ་ཡིན་ན། ད་ལྟའི་གི་སྤུན་སྲིང་གི་ལས་གཞི་འདི་ད་གོང་དུ་ད་ལྟ་ང་ཚོ་བཀའ་མོལ་བྱུང་བ་ནང་ལྟར་རེད། ད་ལྟ་ཅིག་ནིའུ་ཡོག་ནང་ལ་ཡ་སྲིད་སྐྱོང་ཕེབས་བྱས་ནས་ད་ཅིག་དངོས་སུ་སྤྱི་མཐུན་ཚོགས་པའི་གི་བྱང་ཨ་རིའི་ཚོགས་ཆེན་ནང་ལ་གླེང་ཡོང་བའི་སྐབས་མཚམས་ལ། ས་གནས་ནིའུ་ཡོག་ལ་ཚོགས་འདུ་ཡིན་པ་སོང་ཙང་ཨ་ནི་ང་ཚོ་སྤྱི་མཐུན་ཚོགས་པའི་རྒྱུན་ལས་ཅིག་ཆ་ཚང་ཞིག་དང་ལྷག་པར་དུ་ཟུར་ཉན་ཕེབས་མཁན་མང་པོ་རེད། ཚོགས་གཙོ་ཟུར་པ་ཁ་ཤས་ཕེབས་ཤག་འདིའི་གི་ཐོག་ལ་ཡང་ང་ཚོ་ཅིག་མི་མང་ད་ཕ་གི་ནང་གི་གནས་སྟངས་ལ་གཞིགས་པའི་བསམ་ཚུལ་ཧ་ལས་པའི་རྒྱབ་སྐྱོར་ཆེན་པོ་རེད་ཤག་ག་རེ་བྱས་ནས་ཞུས་པ་ཡིན་ན་ད་ཅིག་ཐོག་མ་ང་ཚོ་ད་59་ནས་ཚུར་འདུག་བྱས་ནས་རྒྱ་གར་ནང་ལ་ཡང་ཕེབས་བྱས་ནས་སྤྱིར་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བོད་པ་མང་པོ་ཅིག་དཀའ་ངལ་སྐུ་ལས་མང་པོ་ཅིག་བསྐྱོན་ནས་རྒན་རབས་འདི་གས་ཀྱི་ཨ་ནི་ཅིག་གཞོན་སྐྱེས་འདི་གས་མ་འོངས་པའི་གི་བོད་ཀྱི་སོན་རྩ་རེད། ད་དེའི་སྐབས་དུ་རེད་བ། དེའི་ཆ་ཚང་ཅིག་འཚར་ལོངས་བྱས་བྱས་ནས་ད་ད་ལྟ་ཕྱི་རྒྱལ་ནང་ལ་ཕེབས་བསྡད་མཁན་མང་པོ་ཅིག་གིས་ད་དངོས་གནས་སོ་སོའི་འཚོ་བ་ཨའོ་ཙམ་འགྲིག་པའི་སྐབས་མཚམས་ལ་ཡ་ཨ་ནི་ད་ཅིག་སོ་སོའི་གི་མི་རིགས་ལ་ཡ་ཞབས་ཕྱི་ཞུ་ཐུབ་པའི་གི་འདུན་པ་འཁྱེར་བསྡད་མཁན་ཤུགས་ཆེན་པོ་ཞེ་དྲག་རེད། ཨ་ནི་ལྷག་པར་དུ་ཁོ་བཙན་བྱོལ་ཡིན་པ་སོང་ཙང་སེམས་ནང་ལ་རང་བཞིན་གྱི་དཀའ་ངལ་ཞིག་ཡོད་བསྡད་པ། དཀའ་ངལ་འདི་གི་ཆེད་དུ་ལ་ཡ་ཅིག་སོ་སོའི་ངོས་ནས་སྤྱི་པ་ལ་ཡ་ཞབས་ཕྱི་ཞུ་དགོས་ཀྱི་འདུག་བསམ་མཁན་ཚོར་བ་ཤུགས་ཆེན་པོ་རེད་ནིའུ་ཡོག་ནང་ལ། ཨ་ནི་ལྷག་པར་དུ་དཔེར་ན་ལྷན་རྒྱས་ཚོ་གིས་དྲ་རྒྱའི་བརྒྱུད་ལམ་ཐོག་ནས་གཟིགས་གནང་གི་ཡོད་རེད། ཅིག་ལས་དོན་ག་འདྲས་ཅིག་ཡིན་པ་ཡིན་ན་རེད། ཆེ་ཆུང་ལ་མ་ལྟོས་པའི་གི་མི་མང་གི་རྒྱབ་སྐྱོར་ཧ་ལས་པའི་ཤུགས་ཆེན་པོ་ཡིན་ཞུ་ཡ་ཡིན་ནིའུ་ཡོག་ནང་ལ། དེ་འདྲ་ཡིན་པ་སོང་ཙང་འདིའི་གི་ལས་གཞི་ལ་ཅིག་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་རེད། ད་འདི་བཀའ་བློན་ཁྲི་པ་གི་སྐབས་ཐོག་དེའི་བཀའ་བློན་ཁྲི་པའི་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་འདུག་སེ་བཀའ་གནང་ཡོང་བའི་སྐབས་མཚམས་ལ། གཞོན་སྐྱེས་མང་པོ་ཅིག་གིས་ད་ལྟའི་ཆ་ལ་ཡ། ཕལ་ཆེར་ང་ཚོ་ངོ་དེབ་བརྒྱུད་ལམ་ཐོག་ནས་གཟིགས་ཡས་དེ་འདྲ་བྱུང་ཡོད་ཀྱི་རེད། ཅིག་སོ་སོ་སོའི་ངོས་ནས་ག་སོར་ད་འགན་འཁྱེར་བྱས་ནས་གཞིས་ཆགས་ཁག་རེད་འདི་འདྲས་ལ་ཡ་རོགས་པ་བྱེད་བསྡད་མཁན་མང་པོ་ཞེ་དྲག་རེད། འདི་ཡིན་དུས་ངས་ཀྱི་འདི་ལས་གཞི་འདི་དངོས་གནས་ཡག་པོ་ཅིག་དང་སྤུས་དག་པོ་ཅིག་ཡོང་ཡས་ལ་ཡ་མི་མང་ངོས་ནས་རྒྱབ་སྐྱོར་གནང་གི་རེད། མི་མང་གི་གཟིགས་ཚུལ་ཡག་པོ་འདུག་ང་ཚོ་ལྟ་བུ་ཡིན་པ་ན་སྤྱི་མཐུན་ཚོགས་པའི་རྒྱུན་ལས་13་གྱི་སྤྱི་མོས་ཀྱི་ཐོག་ནས་ལས་གཞི་འདི་ལ་རྒྱབ་སྐྱོར་ཞུས་པ་ཡིན། ཨ་ནི་ལས་དོན་འདི་ཡག་པོ་ཡོང་ཡས་དང་ལམ་ལྷོང་ཡོང་ཡས་ལ་ནིའུ་ཡོག་དང་ནིའུ་ཇར་སི་མི་མང་དང་སྐྱིད་སྡུག་ཁག་ད་ཚོགས་པ་སྐྱིད་སྡུག་ཁག་ཚང་མས་རྒྱབ་སྐྱོར་གནང་གི་རེད། ལྷག་པར་དུ་དཔེར་ན་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པ་དང་བོད་ནང་ལ་ཡོད་པའི་གཟིགས་མོ་འདི་གཟིགས་མཁན་ཆ་ཚང་གིས་ད་ང་ཚོ་བོད་པ་ནང་པ་སངས་རྒྱས་ཡིན་པ་སོང་ཙང་བྱ་བ་ལམ་འགྲོ་ཡོང་ཡས་ལ་ཐུགས་སྨོན་གནང་རོགས་གནང་། དེ་དང་འབྲེལ་བའི་གི་ད་ད་རེས་ཀྱི་ལས་གཞི་འདི་དང་འབྲེལ་ང་ཚོ་འདིར་སླེབས་ནས་བོད་ཀྱི་དྲ་བརྙན་གྱི་གོ་སྐབས་གནང་བྱས་འདུག་ང་ཚོ་བཀའ་མོལ་ཚིག་ཁ་ཤས་ཞུ་ཡས་རག་པ་ལ་ཡ་ཐུགས་རྗེ་ཆེ། ལྷག་པར་དུ་དཔེར་ན་ད་རེས་འདི་གི་བརྒྱུད་ལམ་ཐོག་ནས་ང་ཚོ་ གཙོ་བོ་སྲིད་སྐྱོང་རེད། ད་ག་ནང་བཞིན་སྤྱི་འཐུས་ཚོགས་གཙོ་རེད། ཨ་ནི་ལྷན་ཁང་ཁག་མང་པོ་ཅིག་གིས་ལམ་སྟོན་བཀའ་སློབ་ཞུ་བའི་གོ་སྐབས་རག་སོང་། ཨ་ནི་ནང་སྲིད་བཀའ་བློན་གཙོས་པའི་གི་དྲུང་ཆེ་གིས་ཐུགས་ཁུར་ཞེ་དྲག་བཞེས་བྱས་ནས་ང་ཚོ་ལ་ཡ་མཐུན་འགྱུར་རེད། ལམ་སྟོན་ཡག་པོ་ཞེ་དྲག་གནང་སོང་། བརྒྱུད་ལམ་འདི་གི་ཐོག་ནས་ཁོང་རྣམ་པ་ཚོ་ལ་ཡ་བཀའ་དྲིན་ཆེ། ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ད་ང་ཚོའི་ངོས་ནས་དྲི་བ་ཞུ་ཡ་ད་ག་རང་ཡིན། གོང་གི་ང་ཚོ་གླེང་མོལ་ཞུ་ཡས་ཀྱི་བརྗོད་གཞི་འདི་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་འདི་ཨ་ནི་ད་ལྟའི་བཀའ་ཤག་གི་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འཆར་སྣང་འདི་ཨ་ནི་ཅིག་ལག་ལེན་འཁེལ་མཁན་བོད་རིགས་སྤྱི་མཐུན་ཚོགས་པ་ཐོག་མ་འདི་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་ལས་གཞི་འདི་ལ་ཡ་ལག་ལེན་འཁེལ་བྱས་ཐོག་མར་འགྲོ་ཐུབ་པ་འདི་ལ་ཡ་ཨ་ནི་ང་ཚོའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་གི་ལས་རིམ་འདི་ནང་ཕེབས་པ་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།